ལགས་སོ། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་ཆུ་བཟང་ཡིན། ངེད་ཀྱི་ཡུ་ཊུབ་ཆེ་ནལ་མིང་ལ་ཆུ་བཟང་95བི་ལོག་རེད། དེ་རིང་གི་ད་ལྟ་བརྙན་ཐུང་དེ་བཟོ་བ་རྒྱུ་མཚན་དེ་ག་རེ་ལབ་ན། ད་ལྟ་དང་པོ་ངའི་ཡུ་ཊུབ་དེ་ནི་དང་པོ་ངེད་ཀྱི་བརྙན་ཐུང་བླུགས་ཡིན་པ་ཡུ་ཊུབ་ནང་ལོགས་ལ། ཡུ་ཊུབ་ནང་ལོགས་ལ་ད་ལྟ་མང་ཆེ་ཀོ་མེན་ནང་ལ་ལབ་དུས་ཙམ་པ། ཁྱོད་ཀྱི་མི་ལ་དེ་གི་གདོང་པ་སྟོན་མ་སོང་ལབ་ཡ་ཅོ། ང་འོ་གདོང་པ་སྟོན་ཡ་རྩིས་རྒྱག་ཡིན་པ། ཨ་ནི་གདོང་པ་དེ་ང་སྟོན་ཡ་དྲན་པ་བརྗེད་ཟེར་ལགས་དེ་ལ། ཨ་ནི་ད་ལྟ་འོ་དེ་ང་གདོང་པ་སྟོན་གོ། ཨ་ནི་མི་ལ་དེ་སུ་ལབ་ན། མི་ལ་དེ་དང་པོ་ནི་མིང་དེ་འགྲེལ་བཤད་རྒྱག་ན། མིང་དེ་མ་ནུ་རེད། ཁོ་རང་གི་མིང་ལ་མ་ནུ། ཨ་ནི་གདོང་པ་ད་ལྟ་ངས་པར་སྟོན་གོ་ར་དེ་ལྟ། འོ་འདི་རེད། ད་ལྟ་ངས་པར་སྟོན་ས་འོ་འདི་རང་རེད། ད་ལྟ་མཉམ་དུ་ད་ང་མཉམ་དུ་ལས་ཀ་བྱེད་ཆོག་ར། ལས་ཀ་ག་རེ་ལབ་ན། ད་ལྟ་ངེད་ཀྱི་ཡུ་ཊུབ་ག་ཅིག་སེ་ཊིང་ཡོད་ར། ད་སེ་ཊིང་འདི་གཅིག་ཆགས་སོང་ཡ་གི་དཀྱིལ་མ་ལ་ཧོབ་ག་ལ་སེ་ཊིང་འཁྲུག་ཡ་རོགས་བྱས་ཆོག་ཡུ་ཊུབ་སི་ཊུ་ཌི་ཡོ་གི་སེ་ཊིང་འདི་ལ་མི་ད་ཡུ་ཊུབ་ཁོ་རང་ཀམ་པ་ནི་གི་མེ་སེ་ཇི་གཅིག་ལེགས་རེད། འོ་དེ་གི་སེ་ཊིང་འཁྲུག་སོང་། བྱེད་སྟངས་དེ་བྱེད་སྟངས་ཅིག་མ་ཤེས། འདི་ག་ང་ཚོ་ཡུ་ཊུབ་པར་གསར་པ་ར། འདི་ག་ལ་ཨ་ནི་ངེད་ཀྱི་ད་ལྟ་ང་ཚོ་ཡུ་ཊུབ་པར་རྙིང་པ། ད་ལྟ་ང་ཚོ་བིར་ག་ཅིག་བི་ལོག་གར་ཕེ་མ་སི་ལབ་ཡ་ཅོ། ཁོ་རང་ཨ་བུ་ཀ་མ་ལ་ངེད་ཀྱི་འབྲེལ་བ་འདྲ་ཕྱིན་པ། ཨ་བུ་ཀ་མ་ངེད་ཀྱི་དེ་ཡུ་ཊུབ་ག་ཅིག་སེ་ཊིང་དེ་འཁྲུག་སོང་། ནི་ཁོ་རང་ང་ལ་རོགས་པ་བྱེད་དང་ལེན་པ། ཨོ་ཁེ། ཁོ་རང་གི་ལབ་ན་ཡ་ཡ་ཡིན་པ་ར་ལ་ཟེར་བ། ཨ་ནི་ད་ང་ཁོ་རྩ་འགྲོ་ཡ་ཡིན་ད་ལྟ། ལགས་སོ། ཨ་ནི་ངས་ཡུ་ཊུབ་སེ་ཊིང་དེ་ངས་རང་ཚོ་སྟོན་གི་འདུག་ཆུ་གུ། ཨ་ནི་ད་ལྟ་ང་ཁོ་འགྲམ་འགྲོ་གི་ར། ཨ་བུ་འགྲམ་ལ་འགྲོ། ཨ་ནི་ངས་རང་ཚོ་ལ་སྟོན་གི་འདུག་ཆུ་གུ་སེ་ཊིང་ག་འདི་འདུག་ཨ་ནི་ཁོ་རང་གིས་ལབ་ཀྱི་རེད། ཨོ་ཁེ། ཨ་ནི་མུ་མཐུད་གཟིགས་རོགས་གྱིས། ཨོ་ཁེ། ད་འདི་ང་ཚོ་བིར་ག་ཅིག་ཆོས་གླིང་དགོན་པ། ཆོས་གླིང་རིན་པོ་ཆེ་ག་ཅིག་དགོན་པ་རེད། འདི་མགྲོན་ཁང་བྱས། ངས་ཅིག་སྦག་སྦག་འཕྲོ་བརླག་འགྲོ་ཟེར་ཆོས་རིན་པོ། སྦག་སྦག་འཕྲོ་བརླག་འགྲོ་ར་ཁོ་མ་ངས་འགྲོ་འདོད་ཡོད་ད་ལྟ། ཨོ་ཁེ། ཨ་བུ་སྒུག་བསྡད་ཡོད་པ་ལ། ང་ལེ་ཊི་བྱས་ཡ་ཆོག་བེ་ཀ་རི། བྷ་དར་བེ་ཀ་རི་ཕ་ཡི་དུ་རེད་ལ་ཡིན། བྷ་དར་བེ་ཀ་རི། ལགས་སོ། བྷ་དར་བེ་ཀ་རི་ལ་ཡ་ཆོག་ཨོ་ཁེ། ད་ཨ་བུ་ཀ་མ་ཐོག་འགྲོ་ར་ཁོ་རང་། ད་ཅི་ནི་སྒུག་བསྡད་རེད། དེ་ཀ་བི་བཏང་ད་ཧོ་ད། ཨོ་ཨ་བུ་བྷའི། ཨོ་བིར་བི་ལོག་གར་རེད་ལ་ལ། ཕེ་མ་སི། བཀྲ་ཤིས་བདེ་ལེགས་ཕོ་གསར། ང་ཚོ་ཅི། ང་ཁ་ལོག་ད་ཁོ་ངའི་དགེ་རྒན་ད་ཡ། ང་ཚོ་དགེ་ཕྲུག་ར་ད་ན་ལ་ཡ་གསར་པ་ར། ཨ་ནི་འདི་ཨ་བུ་མ་འདི་ག་ཅི་འགྲེལ་བཤད་རྒྱག་ད་ཡོད། ཨོ་ཁེ། ད་དེ་མོ་བཱལ་ཅིག་ཡོད། ཡུ་ཊུབ་ག་ཅིག་སེ་ཊིང་དེ་ད་ལྟ་ཨ་བུ་ཀ་མ་ཁོ་རང་གིས་ལབ་དགོས་ལ་ཟེར། ནི་ཁྱེད་རང་ངས་ཁྱེད་རྣམ་པ་ཚོ་ལ་ཅིག་སྟོན་དགོས་ར། ང་འདི་སི་ཊའིལ་མགོ་ཚོས་པ་ཟེར་ཡོད། རྙོག་དྲ་དཔེ་འདུག་འདི་ག་ལ་ཁ་ལོ་རེད། ཨིན་ཇི་མང་པོ་ཞིག་བྲིས་འདུག་ཡ། ད་ཁོ་རང་ཚོ་ཧ་གོ་ར། སི་ནི་ཡར་པར་ཊི་ར། ང་ཚོ་ཡང་ཇུ་ནི་ཡར་པར་ཊི་རེད་ལ། ཨོ་ཁེ། ཨ་བུ་ཀ་མ་འདི་ལྟ་ལོ། པ་སི་ཝར་ཌི་ག་འདི་འགྲོ་ར། དེ་ངས་ཟེར་དེ་པེ་ཤ་ཤར་མི་འདུག་ངས་པེ་ཤ་ཤར་འདུག་དེ་འོ་དེ་ལུས། འདི་དོ་ཀྱི་མ་དེ། Fix intent, fix intent. Analytics ལ་འགྲོ། Revenue འགྲོ། པེ་ཤ་ཤར་གི་འདུག་འདི་ལས་ཤར་འདུག་འདི་ཉི་མ་ཅིག་ད་ལྟ་བི་ཌིའོ་གཉིས་ཀྱི་ཤར་དགོས་རེད་མ། བི་ཌིའོ་ལེ་ཊེ་སི་ཊི་ག་འདི་རེད་ཆོག་འདི་རོ། འདི་འོ་དེ་མ་རེད། འདིར་འདི་དང་པོ་འདི་གི་ཟེར། འདི་ཆེ། ད་འདི་དཀྱིལ་མ་ལ་ཌོ་ལར་གི་སའིན་སྟོན་གི་འོ་དེ་ནམ་གི་སྟོན་གོ་རེད། ད་ཁོ་རང་སྟོན་མ་སོང་། ཨོ་ཡོ། ང་ཡི་གཅིག་པ་ཡིན་གྱི་རེད། འདི་གཉེར་གཏོང་དུ་ད། མེ་སེ་ཇི་ཅིག་སླེབས་ཙང་འདི་ཅ་ལག་ཅེག་གཏོང་མ་སོང་། ཨོ་ཡོ། ད་ལྟ་འདི་ད་འོ་ར་ད། སེ་ཊིང་ག་འདི་ཅིག་ད་སྦྱང་གོ་རེད་ད་མང་པོ། ད་ནི་ཡ། Okay, that means ཆོས་དེ་ལ་པོ་རོབ་ལེམ་ཅིག་ཆགས་ཤག Review Partner Program YouTube དང། You have accepted the YouTube Partner Program. ད་ཆོས་ཡུ་ཊུབ་ག་ཅིག་ནང་ལོགས་ལ་མི་དེ་ཆོས་པར་ཊི་ནར་ཆགས་ཚར་ད། ཨ་སོ། Congratulations, you know. Yeah, bro. Congratulations ཆོས་ཆགས་ཚར་རེད། ཊིམ་ནས་འཛུལ་ཚར་ལས། Get review བི་ཆགས་ཚར་ཤག་ཆོས་ར་རི་བིའུ་ཅེག་བྱས་ཆོས་ར་ཆགས་ཚར་ཤག་ད་ཆོས་ག་ལ་ set up for Google AdSense ལས་བརྗོད་ར་བི་ཤ་ང་ཚོ་ AdSense, Google AdSense ལ་ནི་ཨའི་ཌི་ཅིག་ཡོད་ར། Yeah, yeah. འོ་དེ་ཉིད་བི་ཤ་རག་གོ་ར། ད་འོ་དེ་ཁ་ཆེན་ identity verification is required. ད་ཆོས་ identity verify བྱེད། ད་ཆོས་ག་ཆེ་ལ་བས། Change account བྱས་མ་ར། Fix in AdSense ནང་ལོགས་ Fix in Fix in AdSense བྱུང་། དེ་ནང་ལོགས་ལ་ད་ཁྱོད་ཅིག་ཡིག་ཆ་འགྲོ་ཡང་ན་ID card སྤྲད་འོར་ཆུ་སྤྲད་མེད་ཁ་ཅིག་ང་ཅིག་ཁྱོད་monetize on ཆགས་ཚར་རོ། ཁྱོད་ID སྤྲད་འོར་རོ་ཡ། We value your content དེ་ཁར་ད་དེ་ལམ་སང་ཨོཕ་ཆགས་འགྲོ་དེ་ཡ། ཁོ་རེ་ཨོཕ་ཆགས། ལོག་ལ་བས། ལོག་ཨོཕ་མེད་སོ། དེ་ཏོ་དེ། དེ་མ་རེད། ཨ་ནི། ཁྱོད་ཀྱིས་ཅིག་འགྲིག་ཤེས། Power saving mode འགྲིག་ག་རེད། ཨོ་ཁེ། ད་ཁྱོད་ཁ་ཤོག་རེད། Earn money from your site. Select regions. You are in control. Get started. You just need three things to get started with AdSense. Okay, a Google account is if you're using Gmail or any other, you already have one. If not, just we can look at if you're using show us the phone number to do connect your site to AdSense to do and get started to do. ཨོ་ཁེ། ད་དང་པོ་ཉིད་ལ་སེ་ཊིང་ཅིག་བྱེད་རང་ངེད་རང་ཚོ་སྟོན་འོ་ར། Last problem ག་ཚོད་འདུག་ད་ལྟ་this break ལས་བྱོས། ཨོ་ཁེ། ད་ད་ལྟ་ཨ་བུ་ཡོམ་དེ་དུ་ཡོད་ར། ད་ཁོ་རང་དེ་སེ་ཊིང་འགྲོ་བྱེད་དུ་འདུག་ཨ་ནི་ང་དེ་ས་དེ་ག་བར་ལ་ན་ང་ཚོ་བོད་རིགས་ག་ཅིག Brother Bakery རེད་ལ། ཨ་ནི་ཀོ་ཧྥི་ཡག་པོ་རེད་རེད། ཌོ་ནཊ་ཡག་པོ་རེད་རེད། ཚང་མ་ཡག་པོ་ཡོད་རེད་ཡ། ཨོ་ཁེ། ཨ་ནི་རང་ཚོ་སྟོན་གི་འདི་མི་བྱེད་གོ་ག་ནི་འདུག་ཟ་ཁང་། ལོ་17ག་དེར། ཆེན་པོ། ཉམས་པ་རེད་ལ་ཌོ་ནཊ། ང་ཚོ་འདི་པེན་ཀཱར་Google AdSense verify བྱེད་ཆེད་དུ་མི་འདི་སོ་སོ་IDསྤྲད་འོ་རོ། པེན་ཀཱར་དགོས་རེད། Driver license ག་འདི་ཕྱིན་ན་འགྲིག་གི་རེད། ཨ་དྷར་ཀཱར་འགྲོ་གི་མ་རེད། པཱས་པོར་འགྲོ་གི་རེད། པཱས་པོར་ཏོ་ཡོད་མ་རོ། དེ་འདྲ་རེད་དེ། An ID to verify it's really you ལབ་ད་Google AdSense གི་སློང་གི་རོ། India passport ཅིག་དགོས་རེད། PAN card, voter ID, driver license ད་དེ་གང་དུ་བྱུང་ན་འགྲིག་གི་རེད། གཅིག་བྱུང་འགྲིག་གི་རེད། Aadhaar cards are not accepted ལབ། ལོ་ཁ་ཤས་སྔོན་ལ་ཨ་དྷར་ཀཱར་ཨེག་སེབ་བྱེད་ཀྱི་ཡོད་རེད། དེ་next ལོ་ཁ་ཤས་རྗེས་ལ་མི་འདི་ཨ་དྷར་ཀཱར་ཨེག་སེབ་བྱས་བན་ཕྱིར། ད་འོ་ཕྱི་ནི་voter ID, driver license, PAN card, India passport དེ་ཚོ་བཞི་ནང་ནས་གཅིག་དགོས་རེད། ད་ཁོ་ལ་པེན་ཀཱར་འདུག་ནི་driving license འདུག་ད་དེ་ང་ག་འདི་ཊ་རའི་བྱེད་འགྲོ་དགོས་ར། སྦྱང་ང་སྦྱང་ང་ད་ནི་སྦྱང་ང་། ཁྱེད་ཚང་མ་ལ་ཚང་མ་ལ་ག་འདི་འདུག་ཟེར་ལབ་བར་སྐད་ལ། ཨ་རེ་ཅོ། ཨོ་ཁེ། ད་ད་ལྟ་ངེད་ཀྱི་ལ་ཤོར་ར་ད་ཁོ་ཚ་ག་ཚ་གི་བྱེད་དགོས་ར། ཁ་ལ་ད་ལྟ་ཁོ་བ་ཅིག་problem ཞིག་འདུག Google AdSense དེ་ཁོ་བ་ཅིག་verify ཆགས་མི་འདུག་ལ་ཞིག་ནས་ཁོ་monetization on ཆགས་ཚར་འདུག་ད། ཨ་ནི་YouTube partner ལ་རེད་པས་ཁོ་partner ཆགས་ཚར་ཤག་ཨ་ནི་ཁོ་Google Ad དེ་Google AdSense ནང་ཅིག་ཡོད་ད་པི་ཤ་main ID ཅིག་བརྒྱུད་ནས་སླེབས་ཡ་ཅིག་ར། འོ་དེ་Google AdSense ལས་རེད། Google AdSense དེ་ཁོ་verify ཆགས་མི་འདུག་འོ་དེ་ངས་ད་ལྟ་verify བཟོས་ཡིན། ཁོ་ཅིག་ངས་ཁྱོད་རང་ཚོ་ལ་དུས་ངོས་ལབ་པ་ནང་བཞིན་driving license, PAN card, voter ID, passport དེ་མ་གཏོགས་ར་གཞན་པ་accept བྱེད་མ། ཨ་དྷར་ཀཱར་accept བྱེད་མ་རེད། ད་ལྟ་ཁོ་རང་ཅིག་དེ་ནང་ལོགས་ངས་driving license འོ་དེ་པར་བླུག་ཡ་ཅིག་ཡོད། དེ་main ད་དེ་ག་རང་དམིགས་བསལ་གྱི་པར་ལ་རང་depend བྱེད་རེད། པར་གཙང་མ་དགོས་རེད། པར་ཡག་པོ་ཡིན་ན་ནི་ID དེ་ག་ལ་འོ་རེད་main པར་དེ་རང་ལ་focus བྱེད་རེད། པར་ཡག་པོ་ཁོང་ཚོ་གིས་པར་ཅན་ཕར་ཞིག་བཏང་གི་ར་upload བྱེད་ར་འོ་དེ་accept བྱེད་རེད་ཡ། ཁོང་ཚོ་གིས་པར་ཡག་པོ་མེད་ན་པར་ཡག་པོ་མི་འདུག་མཐོང་གི་མི་འདུག་ལབ་རེད། པར་ཡག་པོ་ཅིག་ཡག་པོ་ཅིག་སྦྱར་ར་ནི་accept བྱེད་རེད། དེ་ནས་སོ་སོ་ག་ཅིག་address བླུག་ཡ་རེད། སོ་སོ་ནང་ག་ཅིག་address བླུག་ག་རེ་བྱེད་ནས་ར། སོ་སོ་རྗེས་ལ་ཡི་གེ་སླེབས་པ་ཡིན་ན་དེ་རང་ལ་སླེབས་འགྲོ་ར། འོ་དེ་འདྲ་རེད། ད་ངས་འོ་དེ་ཕྱིན་ཡིན་ར། ད་ངས་ཁོ་ཅིག་ལ་རོ་ཆུ་གོ་ར་ད་ད། འོ་དེ་འདྲ་བྱེད་རེད། ཨ་ནི་ཁོ་རང་ཁོང་ལ་ཐུགས་རྗེ་ཆེ་ལགས་སོ་ལ། ལ་ཡར་ད་འོ་དེ་ག་ལ། ཐུགས་རྗེ་ཆེ་ལ་ཡག་པོ་ཀ་མ་ལ། Always keep supporting for me ལ་ཡ་ཅོ། རེད་རེད། ད་ཅི་ར་ད་ཅི་འོ་འདྲ་རེད། ད་ང་སང་ཉིན་ཕར་འགྲོ་ཡིན་པ། ང་ཚོ་དགུན་ཚོང་རྒྱག་ག་ལ་ལྡི་ལི། ལྡི་ལི་མ་ལྡི་ལི་འགྲོ། ལྡི་ལི་ནས་ཚོང་རྒྱག་ག་འགྲོ་ཡིན། བརྙན་ཐུང་དེ་ག་ལེ་ག་ལེ་གཏོང་གི་འདུག་གི་བྱེད་གོ་ལ། ད་ཡང་ངས་འདི་ལབ་ཆོག་ར། ཨེ་ལབ་ཅེ། ད་ཁོ་འགྲོ་བའི་ནམ་དེ་ད་ཁོ་དགུན་ཚོང་འགྲོ་ཡ་རེད། ཨ་ནི་དགུན་ཚོང་འགྲོ་དུས་ག་ལ་ཡང་དགུན་ཚོང་ལ་ག་འདྲའི་ལས་ཀ་ག་འདྲ་བྱེད་ཀྱི་ཡོད་མེད། ཅ་ལག་ག་འདྲ་customer ཡིན་པ་ག་འདྲ་སྟོན་གྱི་ཡོད་མེད། ད་ཁྱོད་རང་གི་མི་འདི་video དེ་ཚོ་མི་འདི་འོ་དེ་འདྲ་བཟོས་ཐུབ་ན་ད་དཔེ་ཡག་པོ་རེད་ད། Like འོ་དེ་བཟོས་སོ་སོ་སེམས་པ་ནང་དྲན་གྱི་རེད་ད། ང་ད་customer ཅ་ལག་བཙོང་དུས་ག་ལ་ང་video འདི་སྦྱར་ནས་བཞག་གི། ང་འདི་བཙོང་གི། customer ཡིན་པ་སྐད་ཆ་འདི་བཤད། ཨ་ནི་ངས་ཚོང་འདི་རྒྱག་ཐུབ་པ་བྱེད་ལ་ཡོད་ར། བཙོང་ཐུབ་པ་བྱེད། བྱེད་དགོས་བསམ་གྱི་རེད། ད་ཡིན་ནའི་དངོས་གནས་ག་ལ་བ་ལི་རོ་ཡང་ཀེམ་ར་སྒྲིག་ཡ་ལ་ཡང་དུས་ཚོད་ཞིག་སྟོན་དགོས་རེད། ཀེམ་ར་ག་བ་བཞག་དགོས་འདུག་ཅ་གསུམ་པོ་དཔེ་ད་འུ་དེ་ཅིག་བྱེད་ཐུབ་ན་ད་དཔེ་ཡག་པོ་རེད། ད་that means ཁྱོད་ད་ག་རེ་ཡིན་ན་མཇུག་མ་ག་རེ་ཅིག་བྱེད་དགོས་བསམ་ན་བྱེད་ཐུབ། ད་ཁྱོད་ར་བ་འགྲོ་ན་མི་དེ་འོ་དེ་འགྲོ་ཅིག་རྒྱ་གར་ཡང་སྐད་ཆ་འགྲོ་ཤེས་ག་རེ་ཡིན་ན་ཡོད། ག་འདྲས་འདུག་ང་ཚོ་ཚོང་ག་འདྲས་ཅ་ལག་ཡག་པོ་འདུག་མི་འདུག་ཅ་སེ་འདྲ་འགྲོ་interaction ལ་ཡོད་ར་འདྲ་འགྲོ་བྱེད་ད་ནི་ཡག་པོ་བསམ་གི་འདུག་ར། ཁོ་ད་བ་འགྲོ་ར་ཁྱོད་ཚོ་མུ་མཐུད་ལྟ་རོགས་བྱེད། ཁོ་དེ་ཆེ་ནལ་ལ་སཔོར་བྱེད་རོགས་བྱེད། ཆོས་བཟང་ལོག་ར། ཆོས་བཟང་95། ཆོས་བཟང་95་རེད། ཨ་ནི་ཁོ་རང་ཕོ་ལོ་བྱེད་རོགས་བྱེད། སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་ལའིཀ་མང་པོ་སྤྲད་རོགས་བྱེད། ག་ངས་ཁ་ཆེན་ལབ་དགོས་ད། སབ་སི་ཀ་རའིབ་བྱེད་རོགས་བྱེད་ལབ་ཡོད་དོ། ཨ་ནི་སབ་སི་ཀ་རའིབ་བྱེད་པ་ཡིན་ན་ཨ་ནི་ཁོ་བི་ཌིའོ་ལྟ་དུས་ལའིཀ་སྤྲད་ཅིག་བྱེད། ཤེར་བྱེད་ཅིག་བྱེད། ཀོ་མེན་ཊི་བྱེད་པ་ཡིན་ན་ག་རེ་ཁྱད་པར་ཡོད་ལབ་ན་ཁོ་ཅིག་ཡུ་ཊུབ་བི་ཌིའོ་བྱེད་ར་དེ་རིཆ་ཡག་འགྲོ་གི་རེད། མི་ལ་རི་ཀོ་མེན་ཊི་བྱེད་ཀྱི་ཁྱད་པར་ཡོད། འོ་དེ་བཞིན་ང་ཚོ་གི་ལའིཀ་བྱེད་རོགས་བྱེད་ལབ་རྒྱུ་མཚན་འོ་དེ་རེད་ཡ། ཨ་ནི་ཀོ་མེན་ཊི་བྲིས་པ་ཡིན་ན་གལ་སྲིད་ད་འདི་འདྲ་རེད། བི་ཌིའོ་གཅིག་ཡོད་ན་འདི་ལ་ང་ཚོ་གི་ཨེན་གེཇ་མེན་ཊི་ལབ་རོགས། ལའིཀ་སྤྲད་འདི་མང་པོ་བྱེད་པ་ཡིན་ན་ཨ་ནི་ཡུ་ཊུབ་ཅིག་ཡོད་རོགས། ཨལ་གོ་རི་ཐམ་ཅིག་རེད། འོ་དེ་གི་ཁོ་ཨ་ཅིག་བི་ཌིའོ་དེ་ཡར་པུ་ཤི་བྱེད་མི་གཞན་པ་ལ་མང་བ་སྟོན་ཡ་བྱེད་རེད། ད་གལ་སྲིད་བི་ཌིའོ་ལྟ་ལའིཀ་མ་སྤྲད་ཡ་བྱེད་ཡོད་ན་ཨ་ནི་ཁོ་ཅིག་བི་ཌིའོ་དེ་ཡ་ཞུ་ཞུ་ཐག་རིང་པོ་འགྲོ་ཐུབ་མ་རེད། འོ་བྱས་ནས་ང་ཚོ་གི་like, share and subscribe ཨ་ནི་ཀོ་མེན་ཊི་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་དེ། བེལ་ཨའི་ཀོན་དེ་མནན་བཞག་པ་ཡིན་ན་སབ་སི་ཀ་རའིབ་བྱེད་འོ་ད་ཌའི་རེག་བེལ་ཨའི་ཀོན་དེ་མནན་རོགས་བྱེད་རོགས། ཨ་ནི་ཨོལ་ལབ་ཅིག་འདུག་འོ་དེ་མནན་རོགས་བྱེད། འོ་དེ་མནན་པ་ཡིན་ན་ཁོ་བི་ཌིའོ་ག་དུས་སླེབས་པ་ཡིན་ན་ཨ་ནི་འོ་དེ་ག་རང་ཁྱེད་རང་ཚོ་ལ་ཤར་ཡོང་གི་རེད། ཨ་ནི་ཤར་བ་དང་ཌའི་རེག་ཁོ་རང་ལའིཀ་བྱེད་ནས་ཨ་ནི་ལྟ་རོགས་བྱེད་རོགས་ཚང་མ། རེད་རེད། ཨ་ནི་ལྟ་རོགས་བྱེད། མུ་མཐུད་ལྟ་རོགས་བྱེད། ན་ཨོ་ཁེ། འདི་དེ་ཡིན། ཨ་ནི་ཁྱེད་རང་ཚོང་ཡག་པོ་བྱུང་བའི་སྨོན་ལམ་ཡོད། ཨ་ནི་ངོ་ཤེས་པ་རོགས་པ་ཇིམ་བོའི། ཇིམ་བོའི། སལ་མཱན་ཁཱན་རེད་ལ། བའི་སེབ་ལ་ཡ་ཆོ། ང་ཇིམ་རྩེ་ཡིན་པས། ད་ང་ཟླ་བ་དྲུག་ང་ཕ་རྩེ་ཡིན་ད་ཇོ་རིན་པོ། ད་ཁོ་ལ་སྟ། ད་ཁོ་ད་ལྟ་ཚོང་བྱེད་ས་འགྲོ་ཡོད་མ་རེད། ཁོ་ས་ཡིན་འགྲོ་ཡོད་དོ། ད་ཁོ་ད་ལྟ་ཁྱོད་རང་ཚོ་བི་ཌིའོ་ནང་ལ་སོ་ཁོ་ཇིམ་རྩེ་ག་འགྲོ་ཡ་ཡིན། ཡར་སླེབས་དུས་ག་ལ་ག་འདྲ་ཆགས་འདུག་ཡ་ཤི་ལྟ་བ་ར། སིགས་པེག་སིགས་པེག་ད་སོང་སྟེ་ཇོ། ཡ་ཡ་ནི། ཡ་ཡ་ནི་ཡ་པོ་གོ་མ་ཐེངས་ལས་ཇོ་ནི་ཨོལ་ཝེས་ཐེངས། ཨ་ནི། ད་ག་ལོར་ད་ང་མང་པོ་ལབ་ཡ་མི་འདུག་ངེད་ཀྱི་ལས་ཀྱི་ཚང་མ་ཨ་བུ་ཀ་མ་ལ་ས་ཟེར་བ་ད་ག་ལོར་ད། ཨ་ནི་ད་འདི་ར་ལ་ཡ་ནི་མུ་མཐུད་ནས་ཀོན་ཊི་ནིའུ་བྱེད་རོགས་བྱེད། ཨ་ནི་མང་ཆེ་ད་ལྟ་ཀུ་ཅི་སབ་སི་ཀ་རའིབ་བྱེད་བྱེད་དུ་ད་བེལ་ཨའི་ཀོན་མིན་ཅི་མི་ད་བའི་བྱེད་ལ་ཡ་སའིཌ་ལ་ཅིག་ད་འོ་དེ་ད་བའི་བྱེད་རོགས་བྱེད། ཨོ་ཁེ་ཡ་ཚང་མ་ཐུགས་རྗེ་ཆེ།